གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོ་བདེ་མོ་ཡིན་ན། ང་གཉིས་ཀྱིས་ཁྱེད་ཚོ་ཁྲིམས་སྟོབས་ལྡན་ཟེར་ནས་གནའ་གཏམ་ཟིག་བཤད་དགོ། ཡག་པ་བྱས་ཉོན་ན། བུ་མོ་ལྷ་མཛེས་ར་ཁྲིམས་སྟོབས་ལྡན་གཉིས་ཀ་གྲོང་ཁྱེར་ཟིག་ན་འཚོ་བ་རོལ་ལེ་བསྡད་ཡོད་ཟིག། ཉིན་ཞིག་བུ་མོ་ལྷ་མཛེས་ར་ཁྲིམས་སྟོབས་ལྡན་གཉིས་ཀ་གཉིད་ལོག་སྡོད་པའི་སྐབས་ཟིག་ག་སྲིན་པོ་ཟིག་ཡོང་བས་བུ་མོ་ལྷ་མཛེས་བརྐུས་བཏང་ཟིག། དེ་ནས་ཁྲིམས་སྟོབས་ལྡན་གིས། ཨ་རོགས་ཚོ། ཨ་རོགས་ཚོ། བུ་མོ་ལྷ་མཛེས་སྲིན་པོ་གིས་ཁྱེར་སོང་ཟིག། ཟེར་སྐད་གསང་མཐོན་པོ་གིས་བོས་རུང་བར་སུ་གཅིག་གིས་ཅང་ཁ་ཡ་མ་ཡས་ཟིག། དེ་ནས་ཡང་ཁྲིམས་སྟོབས་ལྡན་གིས་ཁྱིམ་མཚེས་ཚང་གི་སྒོ་རྒྱུགས་ནས། རྨོ་མོ་ལགས། བུ་མོ་ལྷ་མཛེས་སྲིན་པོ་གིས་ཁྱེར་སོང་ཟིག། ཟེར་བཤད་དུས་རྨོ་མོ་གིས། ཨོ། དོན་དག་དེ་ང་བབ་མེད་ཟེར་ནས་ཁ་ཡ་མ་ཡས་ཟིག། སྤོ་སྤོ་ལགས། བུ་མོ་ལྷ་མཛེས་སྲིན་པོ་གིས་ཁྱེར་སོང་ཟིག། སྤོ་སྤོ་གིས་ཡང་། ཨོ། དོན་དག་དེ་ང་བབ་མེད་ཟེར་ཡང་ཁ་ཡ་མ་ཡས་ཟིག། ཨ་ནེ་ལགས། བུ་མོ་ལྷ་མཛེས་སྲིན་པོ་གིས་ཁྱེར་སོང་ཟིག། ཨ་ནེ་གིས། ཨོ། དོན་དག་དེ་ང་བབ་མེད་ཟེར་ནས་ཡང་ཁ་ཡ་མ་ཡས་ཟིག། ཨ་ཁུ་ལགས། བུ་མོ་ལྷ་མཛེས་སྲིན་པོ་གིས་ཁྱེར་སོང་ཟིག། ཨ་ཁུ་གིས། ཨོ། དོན་དག་དེ་ང་བབ་མེད་ཟེར་ཡང་ཁ་ཡ་མ་ཡས་ཟིག། དེ་ལྟར་ཁྲིམས་སྟོབས་ལྡན་ན་ཁ་ཡ་ཡེད་ནི་གཅིག་ཀྱང་མ་བྱུང་བས། ཁོ་ཅི་བྱ་གཏོལ་མེད་དུ་གྱུར་བའི་ལམ་ཁ་བཞི་མདོ་ཟིག་ན་ལུས་བསྡད་ཡོད་དུས་བྱིའུ་ཟིག་འཕུར་འོང་ནས། ཏུས་ཏུས་ཏུས་ཏུས། ཁྲིམས་སྟོབས་ལྡན། ཁྲིམས་སྟོབས་ལྡན། ངའི་ཆུ་རོགས་ཡིན་ན་ཆོག། དེ་ཟེར་ནས་ཁོ་གཉིས་ཀ་མཉམ་དུ་བུ་མོ་ལྷ་མཛེས་བཙལ་གི་སོང་ཟིག། སྐབས་དེར་ཝ་མོ་ཟིག་ག་ར་ཡོང་ནས་ཁོ་ཚོ་མཉམ་དུ་ཡང་བུ་མོ་ལྷ་མཛེས་བཙལ་རོགས་པ་སོང་ཟིག། ཡང་རི་བོང་ཟིག་ག་ར་ཡོང་ནས་ཁོ་ཚོ་དང་མཉམ་དུ་བུ་མོ་ལྷ་མཛེས་བཙལ་གི་སོང་ཟིག། ཁོ་ཚོ་སོང་སོང་ནོ་གི་མཐར་བྲག་ཕུག་ཟིག་གི་སྒོ་ཁ་ཐོན་བཏང་ཟིག། འདི་ནས་ག་ལེ་ཅིག་བལྟས་རིས་ས་ཚོ་དེའི་ནང་ན་འཇིགས་སུ་རུང་བའི་སྲིན་པོ་ཟིག་ཡོད་ཟིག། སྐབས་དེ་བྱིའུ་དེ་ཡར་བྲག་ཕུག་གི་ནང་འཕུར་རེ་སོང་བས། བྲག་ཕུག་གི་ནང་ན་བུ་མོ་ལྷ་མཛེས་ར་བྱི་བ་མང་བོ་ཟིག་མཉམ་དུ་རྩེད་མོ་རྩེས་བསྡད་ཡོད་ཟིག། བྱིའུ་དེ་གིས་བུ་མོ་ལྷ་མཛེས། ང་ཚོ་ཁྱོད་སྐྱོབ་གི་ཡོང་ནས་ཟེར་བཤད་དུས། བུ་མོ་ལྷ་མཛེས་གིས་ས་ནས་མེ་ཏོག་ཟིག་བླངས་ངས། རྩ་བ་མེད་པའི་མེ་ཏོག་འདི་སྐྱེ་གི་འཇུག་མ་ཐུབ་ན་ང་སུས་ཀྱང་སྐྱོབ་ཐུབ་ནི་མ་རེད། དེ་ཟེར་ནས་བྱིའུ་དེ་བྱིན་བཏང་ཟིག། བྱིའུ་བྲག་ཕུག་ནས་ཕྱིར་ར་འཕུར་ཡོང་ནས། གྲོགས་པོ་ཚོ། རྩ་བ་མེད་པའི་མེ་ཏོག་འདི་སྐྱེ་འཇུག་མ་ཐུབ་ན་བུ་མོ་ལྷ་མཛེས་ངི་ཆོས་སྐྱོབ་མི་ཐུབ་གི། དེ་ཟེར་ཟིག། དེ་ནས་མེ་ཏོག་དེ་སྐྱེ་རྒྱུ་གི་ཐབས་ཤེས་འཚོལ་གི་ཁོ་ཚོ་ཚང་མ་གང་ཡིན་སོ་བུད་སོང་ཟིག། ཁྲིམས་སྟོབས་ལྡན་གང་ཡིན་སོ་སོང་རུང་བ་ཐབས་ཤེས་གཅིག་ར་མ་རྙེད་ཟིག། མཐའ་མ་རང་གི་ལག་གི་མེ་ཏོག་དེ་བལྟས་ནས་བུ་མོ་ལྷ་མཛེས་དྲན་ནས་ཁྲིམས་སྟོབས་ལྡན་ངུས་བཏང་ཟིག། སྐབས་དེར་མེ་ཏོག་གིས། ཁྲིམས་སྟོབས་ལྡན། ཁྲིམས་སྟོབས་ལྡན། ཁྱོད་ཆི་ཟིག་ག་ངུ་གོ་ནས་དེ་ཟིག་ཅིག་དྲིས་དུས་ཁྲིམས་སྟོབས་ལྡན་གིས། བུ་མོ་ལྷ་མཛེས་སྲིན་པོ་གིས་ཁྱེར་སོང་ཟིག། ཟེར་བཤད་ཟིག། མེ་ཏོག་གིས་གནས་ཚུལ་དེ་གོ་ནོ་ར། ཁྲིམས་སྟོབས་ལྡན། ངས་གཞུང་རྟ་ཁྱེར་སོང་བ་སྲིན་པོ་གི་སྙིང་ག་འཛུགས་ཐུབ་སོང་ན། ང་སྐྱེས་ཡོང་ནི་རེད། དེ་མི་ཚད་སྲིན་པོ་བྱམས་སེམས་ལྡན་པ་ཟིག་གིར་འགྱུར་འགྱོ་ནི་རེད། བུ་མོ་ལྷ་མཛེས་ར་སྐྱོབ་ཐུབ་ནི་རེད། དེ་ཟེར་བཤད་ཟིག། དེ་ནས་ཁོ་ཚོ་ཚང་མ་སྲིན་པོ་གི་སྙིང་ཁ་མེ་ཏོག་འཛུགས་རྒྱུ་དེའི་གྲ་སྒྲིག་བྱས་ཟིག། ཐོག་མར་ཝ་མོ་སོང་ཟིག། ཝ་མོ་ཡར་ནང་གཅིག་སོང་རིས། སྲིན་པོ་དེ་གི་གཉིད་ལ་ཤོར་ནས། ཟེར་ངར་བ་འཐེན་གོ་ནོ་རིག་གིས། ཝ་མོ་དགོད་ཀྱི་ཡོང་མ། སྲན་མ་ཐལ་བ་ཕྱིར་ར་བྲོས་ཐོན་བཏང་ཟིག། དེ་ནས་ཡང་རི་བོང་སོང་ཟིག། རི་བོང་ཡར་ར་སོང་རིས་ཚ་ཚོ། སྲིན་པོ་གི་ངར་བ་འཐེན་ནས། ཨུར། ཨུར། ཨུར་ཟེར་གོ་ནོ་རི་བོང་སྐྲག་ནས་ཀི་ར་འདུག་མ་ཐུབ་བ་ཡང་ཕྱིར་ར་བྲོས་ཐོན་བཏང་ཟིག། དེ་ནས་བྱིའུ་སོང་ཟིག། བྱིའུ་ཡར་ར་ནང་ང་ཐོན་གོ་དུས་ཚ་ཚོ་སྲིན་པོ་གི། ཨུ་ཧ། ཟེར་ནོ་ར། དུག་རླངས་ཁ་རེ་བྱིའུ་མགོ་ཡིས་ཟིག་འདྲ་ཟིག་འཁོར་ནས་ཕྱིར་ར་སྒོ་ཐོན་བཏང་ཟིག། མཇུག་མཐར་ཁྲིམས་སྟོབས་ལྡན་སོང་ནས་སྲིན་པོ་གི་སྙིང་ཁ་མེ་ཏོག་བཙུགས་བཏང་ནོ་ར། སྲིན་པོ་གི། ཧ་ཧ་ཧ་ཧ། ད་ང་བྱམས་སེམས་ལྡན་པ་ཟིག་གི་ལོག་སོང་། དེ་ཟེར་ནས་སྲིན་པོ་དགའ་ཐག་ཆོད་ནས་བྱིས་པ་ཚང་མ་ལྷོད་བཏང་ཟིག། དེ་ནས་ཁོ་ཚོ་ཚང་མ་དགའ་སྤྲོ་གི་ངང་ནས་ཕྱིར་ར་རང་གི་གྲོང་ཁྱེར་ར་བུད་སོང་ཟིག། དུས་དེ་ནས་བཟུང་ཁྲིམས་སྟོབས་ལྡན་ར་བུ་མོ་ལྷ་མཛེས་གཉིས་ཀ་དགའ་ཞིང་སྐྱིད་པའི་ངང་ནས་འཚོ་བ་སྐྱེལ་ལས་བསྡད་བཏང་ཟིག།